སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ནི་ཕྱི་ལོ་1974ལོར་སྦེལ་ཀོབ་གཞིས་རྩར་བདེ་སྐྱིད་སླར་གསོ་སྐྱེས་ཤིང་། སྦེལ་ཀོབ་ཉིན་མོའི་སློབ་གྲྭར་སློབ་སྦྱོང་བྱེད་སྐབས་སློབ་གྲྭའི་རྒན་བདག་འོས་འདེམས་བྱུང་བ་མ་ཟད། ཤེས་རིག་ལས་ཁུངས་ནས་སློབ་ཕྲུག་ཕུལ་བྱུང་གི་བྱ་དགའ་ཐོབ་འདུག། ཁོང་གིས་སྦེང་ལོར་སེན་ཇོ་སེབ་མཐོ་སློབ་ཏུ་སློབ་སྦྱོང་བྱེད་སྐབས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་དང་། ཕྱིས་སུ་ཚོགས་གཙོའི་འགན་བཞེས་ཏེ། བོད་རང་དབང་འཐབ་རྩོད་དང་འབྲེལ་བའི་ལས་འགུལ་སྣ་མང་སྤེལ་ཡོད་པ་རེད། སྦེང་ལོར་སེན་ཇོ་སེབ་མཐོ་སློབ་ནས་ཉེ་བའི་གཙུག་ལག་རབ་འབྱམས་སློབ་མཐར་ཕྱིན་རྗེས། ཁོང་གིས་ལྡི་ལི་དོན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་། དེ་བཞིན་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་བཅས་ལ་དང་བླངས་ཞབས་ཞུ་བསྒྲུབས་པ་དང་། དེ་ནས་ཨ་རིར་སློབ་སྦྱོང་གི་གོ་སྐབས་ཐོབ་ནས། བྷ་རན་ཌིས་གཙུག་ལག་སློབ་གཉེར་ཁང་ནས་རྒྱལ་སྤྱིའི་འཕེལ་རྒྱས་ཀྱི་སློབ་ཚན་ཐོག་གཙུག་ལག་རབ་འབྱམས་ཀྱི་ལག་འཁྱེར་ཐོབ་འདུག། ཨ་རིར་སློབ་སྦྱོང་བྱེད་སྐབས་བོ་སི་ཊོན་བོད་མིའི་རྒྱབ་སྐྱོར་འོག་ཀོ་ལི་གྷལ་དང་མེན་པར་བོད་མིའི་གཞིས་ཆགས་སུ་ཉི་འོད་གློག་གི་ལས་གཞི་ཐོག་མ་དེ་དབུ་འཛུགས་ཀྱིས། གཞིས་ཆགས་ཀྱི་ལས་ཁུངས་དང་སློབ་ཕྲུག་གི་སྡོད་ཁང་། རྒན་གསོ་ཁང་བཅས་ལ་ཉི་འོད་ཀྱི་མཐུན་རྐྱེན་སྦྱར་འདུག། དེའི་རྗེས་སན་ཧྥ་རན་སིས་ཀོ་མཚོ་འགྲམ་ས་ཁུལ་དུ་གནས་སྤོས་གནང་རྗེས། སྐལ་བཟང་ལགས་ཀྱིས་ཐོག་མར་དངུལ་རྩིས་སློབ་སྟོན་པའི་ཕྱག་ལས་གནང་བ་དང་། ཁོང་གིས་སན་ཧྥ་རན་སིས་ཀོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་དང་། བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་མཐུན་ཚོགས་ཀྱི་འགོ་ཁྲིད་ཀྱི་ལས་འགན་བཞེས་པ་མ་ཟད། བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་མཐུན་ཚོགས་ཀྱི་གཟའ་མཇུག་སློབ་གྲྭ་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་སློབ་སྤྱི་གནང་འདུག། བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོའི་ངོ་བོར་སྐལ་བཟང་ལགས་ཀྱིས་སྤྱི་ཁང་གི་བཟོ་བཅོས་གལ་ཆེན་ཁག་ལེགས་གྲུབ་ཆེད་ལས་འཆར་འགོ་ཁྲིད་དེ། སྐྱེད་ཀ་མེད་པའི་བུ་ལོན་བླངས་པ་དང་། བུ་ལོན་ཆ་ཚང་མ་སྤྲད་བར་དུ་འཛུགས་སྐྲུན་ཚོགས་ཆུང་ནང་མུ་མཐུད་ཞབས་ཞུ་བསྒྲུབས་འདུག། ཨ་ནི་ད་དང་པོ་ཐོག་མ་དེ་ལ་ཡ་ད་རིང་དེ་ལས་རིམ་གཙོ་སྐྱོང་གནང་མཁན་གྱི་གོ་སྒྲིག་འདུག་སེ་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བ་འདི་ཞུ་ཡ་ཡིན། ད་ག་ད་ཁོང་རྣམ་པ་ཚོ་གི་ལམ་སྟོན་གཞི་ལ་བཞག་པའི་ཐོག་ནས་ད་ག་ད་སྐད་ཆ་བཤད་ཡ་དེ་རེད་ཤག། དེ་ཡིན་ན་དྲི་བ་གསུམ་དེ་ལ་ལན་དེ་སྐར་མ་4ནང་ཚུད་ལ་ཡ་འདུག་སེ་རྒྱག་དགོས་འདུག། བྱེད་དུས་རྒྱས་པ་ཞེ་པོ་ཞུ་ཐུབ་ཡ་ཡོད་མ་རེད། ལྷན་རྒྱས་ཚོ་གིས་རྒྱས་པ་དེ་གསན་གཟིགས་གནང་འདོད་ཡོད་པ་རེད་ཅིག་ཡིན་ན། ངེད་ཀྱི་ངོ་དེབ་ནང་ལོགས་ལ་ཕེབས་བྱས་སྐལ་བཟང་ཕུན་ཚོགས་འབྱུང་གནས་2026ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་འདི་ནང་ལོགས་ལ་ཡ་བརྙན་ཐུང་མང་པོ་ཡོད་རེད། འདི་ཚོ་གཅིག་གསན་གཟིགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དྲི་བ་དང་པོ་དེ་འདི་རེད་ཤག། སོ་སོ་སྤྱི་འཐུས་ལངས་དགོས་ཡ་གི་རྒྱུ་མཚན་ག་རེ་རེད། ད་འདི་ཡིན་ན་འདི་འདྲ་ཞིག་རེད་ཤག། དང་པོ་དེ་ཡིན་ན། གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཡོད་རེད། ཨ་ནི་ཁོང་གིས་མིག་དཔེ་བཟང་པོ་ཞེ་པོ་ཅིག་སྟོན་གནང་ཡོད་རེད། ད་ལྟ་བར་དུ་སྐུ་ལས་བསྐྱོན། ད་ལྟ་ཡིན་ནའི་སྐུ་ལས་བསྐྱོན་གྱི་ཡོད་རེད། ཨ་ནི་ང་ཚོའི་ཆེད་དུ་དགུང་ལོ་130ལྷག་བཞུགས་ཡ་གི་ཞལ་བཞེས་འདུག་སེ་ཐོབ་ཡོང་དུས་སྐབས་སུ་ཅིག་སོ་སོ་རང་ཉིད་ལ་ཡ་ད་འགན་ཅིག་དང་ཨ་ནི་ཅིག་སེམས་ཤུགས་རང་བཞིན་གྱིས་སྐྱེ་ཡོང་གི་འདུག། གནད་དོན་གཉིས་པ་དེ་ཡིན་ན་ད་ཅིག་ཆུང་དུས་ནས་ཕ་མ་བཟང་པོའི་གི་ད་བསླབ་བྱ་དེ་ཡོད་དུས་སྐབས་སུ། ཅིག་སྤྱི་པའི་ལས་དོན་བྱེད་ཡ་ཐོག་ལ་ཡིན་ན་ག་དུས་ཡིན་ནའི་ཅིག་བྱེད་བསྡད་མཁན་ཅིག་དང་ཨ་ནི་ད་གིན་དེ་ལ་ཡ་བྱེད་ཡའི་གོ་སྐབས་ཅིག་ཡོད་དུས་སྐབས་སུ་ཅིག་རང་བཞིན་གྱིས་སེམས་ཤུགས་ཤིག་སླེབས་ཡོང་གི་འདུག། གནད་དོན་གསུམ་པ་དེ་ཡིན་ན་ད་ཅིག་འདས་པའི་ལོ་5དེ་ནང་ལོགས་ལ་ཡ་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཡ་ད་ཅིག་ཕྱག་ལས་གནང་སྟངས་འདུག་སེ་ཡིན་པ་རེད་ཞེ་ན། ཅིག་གོམ་པ་མདུན་སྤོས་ཡ་ཅིག་སྤོས་ཀྱི་མེད་པའི་བཟོ་འདྲ་ཅིག་དང་ཅིག་མར་གོམ་པ་ཕྱིར་འཐེན་ལོག་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཞིག་མཐོང་ཡོང་དུས་སྐབས་སུ་ད་དེ་ལ་ཡ་རྒྱབ་བཤད་མང་པོ་ཞིག་བརྒྱབ་བསྡད་པ་ལས། དེ་རིང་དེ་དངོས་སུ་དངོས་གནས་ད་ག་རེ་ལབ་དགོས་རེད། དམངས་གཙོ་གི་ཐོབ་ཐང་ལོངས་སུ་སྤྱོད་ཡ་གི་གོ་སྐབས་ཅིག་ཡོད་དུས་སྐབས་སུ་སོ་སོ་རང་ཉིད་མར་ཐོན་བྱས། ཨ་ནི་ཅིག་སོ་སོའི་འཆར་སྣང་རེད། ལས་འཆར་རེད། དེ་ཚོ་ཕར་མི་མང་ལ་སྙན་སྒྲོན་ཞུས། མི་མང་གི་རྒྱབ་སྐྱོར་དེ་ཐོན་སོང་ན། ཨ་ནི་མི་མང་གི་འཐུས་མི་སྤྱི་པའི་འཐུས་མི་ཚད་ལྡན་ཅིག་བྱེད་དགོས་བསམ་པའི་ཀུན་སློང་དེ་བཅངས་བྱས་དེ་རིང་འདིར་སྤྱི་འཐུས་འདུག་སེ་ལངས་ཡ་ཐག་གཅོད་བྱས་པ་ཡིན། དྲི་བ་གཉིས་པ་དེ་ཡིན་ན། སོ་སོ་སྤྱི་འཐུས་སླེབས་པ་རེད་ཅེ་ན་ཨ་ནི་འབུར་དུ་ཐོན་པའི་གི་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་པས་ཟེར་ལ་འདི་རེད་ཤག། ད་འདི་ཡིན་ན་འདི་རེད་ཤག། ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་མཁན་ཅིག་མི་ཅིག་ཡ་འཐུས་མི་ཅིག་ཡིན་དུས་སྐབས་སུ། ཁྲིམས་སྒྲིག་གཞི་བསྐྱར་བཅོས་འདི་ད་དུས་ཀྱི་འགྱུར་བ་རེད་ར། ང་ཚོའི་གི་དགོས་མཁོ་འདི་གཞི་ལ་བཞག་པའི་ཐོག་ནས་གང་ལྟར་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་ཡ་ཐོག་ལ་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་དེ་ཚོ་བཏོན་གནང་ཡ་ཡོད་རེད། དེ་ཚོ་བཏོན་གནང་བྱས་གང་ལྟར་གྲོས་ཚོགས་ར་བའི་ནང་ལོགས་ལ་ཡ་གྲོས་བསྡུར་ཅིག་འགོ་བཙུགས་ཐུབ་པའི་ཐོག་ལ་སོ་སོའི་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད། གཉིས་པ་དེ་ལ་ཡིན་ན་ས་གནས་ས་ཐོག་དེ་ལ་ཡིན་ན། ང་རང་ཚོ་མི་མང་ཚོ་གི་མངོན་འདོད་དེ་ཚོ་སྒྲུབ་དགོས་ཡ་དེ་ཚོ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག། དེ་ལ་ཡ་ཨ་རི་དང་ཁེ་ན་ཌ་ལ་བཞུགས་པའི་གི་བོད་མི་ཚོ་གི་ད་གང་ལྟར་ང་ཚོ་མི་ཐོག་རྗེས་མ་དེ་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་ཆེ་བའི་གི་ཆོས་དང་རིག་གཞུང་དེ་ཚོ་ཅིག་གི་ད་མི་ཐོག་རྗེས་མ་དེ་ལ་ཡ་རྩིས་སྤྲོད་བྱེད་ཡ་ཐོག་ལ་ཡིན་ན་ཁོ་རང་ཚོ་གི་སྐུ་ལས་ཞེ་པོ་ཅིག་སྐྱོན་གནང་གི་ཡོད་རེད། ད་སོ་སོ་ཅིག་གི་དེ་སྤྱི་ཚོགས་ནང་ལོགས་ལ་ཡ་མཉམ་ཞུགས་མང་པོ་བྱས་ཡོད་དུས་སྐབས་སུ་ལས་ཀ་མང་པོ་བྱས་ཡོད་དུས་དེའི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་གང་ལྟར་ཕ་མེས་ཀྱི་རེ་བ་རེད། དགེ་རྒན་ཚོ་གི་མངོན་འདོད་རེད། ཕྲུ་གུ་ཁོ་རང་ཚོ་གི་འདོད་པ་རེད། འདི་གཞི་ལ་བཞག་པའི་ཐོག་ནས་ད་གང་ལྟར་གཟའ་མཇུག་སློབ་གྲྭ་འདི་ཚགས་ཚུད་པོ་ཡག་པོ་ཞིག་བཟོ་ཐུབ་ཡ། བཙན་བྱོལ་སྒྲིག་འཛུགས་ནས་རྒྱབ་སྐྱོར་འཕར་མ་ཞིག་འཚོལ་བྱས། འདིའི་ཐོག་ལ་ཡིན་ན་སོ་སོའི་ལས་ཀ་བྱེད་ཡ་དང་གྲུབ་འབྲས་འབུར་དུ་ཐོན་ཡ་ཐོག་ལ་ཡིན་ན་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་གི་གདེང་སྤོབས་ཅིག་ཡོང་གི་འདུག། དེ་ནས་གཞན་པ་འདི་ལ་ཡིན་ན། འདི་རེད་ཤག། ང་ཚོ་སློབ་གྲྭ་ཕྲུ་གུ་གཞོན་པ་ཚོ་ཀོ་ལེཇ་ལ་ཡོད་མཁན་ཚོ་ཡིན་ན། བཙན་བྱོལ་སྒྲིག་འཛུགས་ཀྱི་བཙན་བྱོལ་སྒྲིག་འཛུགས་དང་ཡང་སེམས་ཐག་ཉེ་པོ་ཞིག་བཟོ་ཐུབ་ཡ་ཐོག་ལ་ཡིན་ན་ལས་འཆར་མང་པོ་ཞིག་སྒྲིག་ཐུབ་ཡ་འདུག། འདི་ཚོ་ཡིན་ན་ད་ཅིག་འཛིན་སྐྱོང་བཀའ་ཤག་དང་མཉམ་དུ་ལ་ཡ་ད་གང་ལྟར་གྲོས་བསྡུར་བྱས་རེད་བ། འཛིན་སྐྱོང་ནང་ལོགས་ལ་ཞུགས་མཁན་ཚོ་གིས་ད་གང་ལྟར་མཐུན་འགྱུར་རོགས་རམ་སྦྱར་བྱས་ད། ང་ཚོ་ལས་འཆར་འདི་ཚོ་སྤེལ་དུས་སྐབས་སུ་ཡིན་ན་ད་ཅིག་མ་འོངས་པ། བོད་མིའི་སྒྲིག་འཛུགས་ དེ་ལ་ཡ་མི་ཆ་དགོས་མཁོ་བྱུང་སོང་ན། ཕྱི་རྒྱལ་ནས་ཨ་ནི་ཅིག་ཕར་གཞོན་པ་ཚོ་ཕར་འགྲོ་ཐུབ་ཡ་ཡོད་རྒྱུ་གི་སྔོན་ཚུད་ནས་འཆར་གཞི་འདུག་སེ་སྒྲིག་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཞིག་མཐོང་ཡོང་དུས་སྐབས་སུ་དེ་ཚོའི་ཐོག་ལ་ལས་འཆར་འབུར་དུ་ཐོན་པའི་གི་གྲུབ་འབྲས་ཅིག་ཐོན་ཐུབ་པའི་ཐོག་ལ་སོ་སོའི་གི་ཅིག་འཆར་སྣང་ཅིག་དང་ལས་འཆར་འདུག་སེ་སྒྲིག་བཞག་ཡོད། འདི་བྱེད་དུས་སྐབས་སུ་འདི་ཚོ་ལ་ཤུགས་ཆེན་པོ་རྒྱག་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་ཅིག་སེམས་ཁམས་འཕྲོད་བསྟེན་གྱི་ཆེད་ལས་པ་ཅིག་ཡིན་དུས་སྐབས་སུ། ཨ་ནི་ང་ཚོ་བོད་མི་གི་ད་ལྟ་བར་དུ་ལ་ཡ་སྐད་ཆ་བཤད་བསྡད་ཡ་དེ་ཡིན་ན་ཅིག་ད་ཆིག་སྒྲིལ་དང་མཐུན་སྒྲིལ་དང་འདི་འདྲའི་ཐོག་ལ་ཡིན་ན་ད་ལྟ་བར་དུ་སྐད་ཆ་བཤད་བསྡད་པ་རེད། འདི་ཅིག་མ་ཡོང་བའི་གི་རྒྱུ་མཚན་དེ་གནད་འགག་དེ་ག་པར་ཐུག་གི་ཡོད་མེད་དེ་ཐོག་ལ་ཡིན་ན་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་བཤད་ཡ་འདུག་དེ་ཚོ་ཡིན་ན་ངས་ད་ལྟ་བར་དུ་བཤད་ཡ་ཅིག་འགོ་བཙུགས་ཚར་ཡིན། མི་མང་གིས་ད་ལྟ་ཅིག་གིས་ད་དེ་ལ་ཡ་བརྡ་ལན་འགྲོ་མ་སོང་ནས་འདི་ལན་འདི་ཡག་པོ་ཞེ་པོ་ཞིག་འདུག་བྱེད་དུས་སྐབས་སུ་ངས་མུ་མཐུད་ནས་འདི་ཞུ་ཡ་ཡིན། འདི་བྱེད་དེ་འདིའི་ཐོག་ནས་ག་ལ་གང་འཚམ་ཅིག་ཕན་ཐོགས་ཅིག་ཡོང་ཐུབ་ས་རེད་བསམ་གྱི་འདུག་ད་གང་ལྟར་བསམ་བློ་གསར་པ་འདྲ་བོ་ཅིག་ཆགས་ཡོང་དགོས་པ་རེད། འདིའི་ཐོག་ནས་ད་གང་ལྟར་ང་རང་ཚོ་གཞི་རྩའི་གི་ལས་ཀ་བྱེད་དགོས་ཡ་དེ་ཚོ་ཐོག་ལ་ཡིན་ན་བརྟན་པོ་ཞེ་པོ་ཅིག་ཡག་པོ་བྱེད་ཐུབ་པ་རེད་ཟེར་ན། རྒྱ་ཆེ་བའི་གི་ལས་ཀ་ང་རང་ཚོ་ད་བོད་དོན་བདེན་མཐའ་གསལ་ཡ་དེ་ཚོ་ཐོག་ལ་ཡིན་ན་ལས་ཀ་ཅིག་རླབས་ཆེན་པོ་ཅིག་བྱེད་ཐུབ་པའི་གི་ནུས་པ་ཅིག་རང་བཞིན་གྱིས་ཆགས་ཡོང་གི་རེད་བསམ་གྱི་འདུག་དེ་བྱེད་དུས་སྐབས་སུ་སོ་སོའི་ངོས་ནས་འབུར་དུ་ཐོན་པའི་གི་ལས་དོན་དེ་ཚོ་ཐོག་ལ་ཡིན་ན། མུ་མཐུད་ནས་ལས་ཀ་བྱེད་འདོད་ཡོད་ལ། འདི་གི་གྲུབ་འབྲས་ག་ལ་གང་འཚམ་ཅིག་ཐོན་ཐུབ་ཀྱི་རེད་བསམ་པའི་གི་བསམ་བློ་ཅིག་ཤུགས་ཆེན་པོ་སླེབས་ཀྱི་འདུག་ལྷན་རྒྱས་ཚོ་གིས་གལ་སྲིད་ངེད་ཀྱིས་སྐད་ཆ་བཤད་བཞག་པའི་གི་ནང་དོན་འདི་གལ་སྲིད་ལྷན་རྒྱས་ཚོ་གིས་མོས་མཐུན་གནང་གི་ཡོད་ན། རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་འདི་འབོད་སྐུལ་ཞུ་ཡ་ཡིན། རྒྱབ་སྐྱོར་གནང་དགོས་ཡ་གི་རྒྱུ་མཚན་གྱིས་ད་དེ་གསལ་པོ་གསལ་རྐྱང་འདུག་སེ་ངས་བཟོས་བཞག་ཡོད། བྱེད་དུས་སྐབས་སུ་མཐའ་དོན་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་དུ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།